མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་ཉན་ནི་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་དྲུག་པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་23པ། བློན་པོ་རི་དྭགས་ཀྱི་བུ་བདུན་གྱི་ལེའུ་འདི་སྒྲོག་འདོན་བཟོ་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ། དེའི་ཚེ་ན་རྒྱལ་པོ་རབ་གསལ་རྒྱལ་ལ་བློན་པོ་རི་དྭགས་ཞེས་བྱ་བ་ཡོད་དེ། རབ་ཏུ་ཕྱུག་པ་ལོངས་སྤྱོད་ཆེ་བ་དེ། བུ་ཕོ་བདུན་ཡོད་དེ། བུ་ཕོ་དྲུག་ནི་ཆུང་མ་ལོན་གྱི། ནང་གི་ཐ་ཆུང་གཅིག་ཆུང་མ་མ་ལོན་པས་འདི་སྙམ་དུ་བསམས་སོ། བདག་ནི་རྒས་འཁོགས་ཏེ། བུ་གཅིག་པོ་ཆུང་མ་མ་ལོན་པ་འདི་ལ། བཟང་མོ་མཆོག་ཅིག་བཙལ་ལོ་སྙམ་དུ་བསམས་ནས། དེའི་ཚེ་ན་ཁྱིམ་བདག་དེ་ལ་བྲམ་ཟེ་མཛའ་ཞིང་བཤེས་པ་ཞིག་ཡོད་དེ། དེ་དང་ཕྲད་ནས་གཏམ་དུ་བླངས་པ། བདག་གི་བུ་ནང་གི་ཆུང་ངུ་འདི་ལ་ད་དུང་ཆུང་མ་མ་ལོན་ཏེ། སུ་ལ་ཡང་སློང་མི་ཤེས་ན། ཁྱོད་ནི་ཡུལ་ཀུན་ཏུ་ཡང་ཕྱིན་ན། བུ་མོ་བཟང་ཞིང་མཛེས་པ་བློ་དང་ལྡན་པ། ཚེ་དང་དབང་ཐང་ཡོད་པ་ལྟ་ཅི་ཐོང་། བདག་གི་བུ་འདིའི་ཡིད་དུ་འོང་བ་ཞིག་ཁྱོད་ཀྱིས་བཙལ་དགོས་སོ་ཞེས་སྨྲས་པ་དང་། བྲམ་ཟེ་དེས་ཀྱང་དེ་བཞིན་དུ་བྱའོ་ཞེས་སྨྲས་ནས། ཀུན་ཏུ་རྒྱུ་ཞིང་འཚོལ་བ་ལས། ཡུལ་ཤུ་རུ་ཤུ་ཏ་ཞེས་བྱ་བ་ན། བུ་མོ་500་ཙམ་ཞིག་འགྲོགས་ཏེ་བཙལ་བ་ལས། མེ་ཏོག་བཟང་པོ་དེ་ནས་སངས་རྒྱས་ལ་མཆོད་པའི་ཕྲེང་བ་བྱེད་པ་མཐོང་ངོ་། བྲམ་ཟེ་དེས་བུ་མོ་དེ་དག་གར་སོང་བའི་ཕྱི་བཞིན་བལྟས་པས། བུ་མོ་དེ་དག་ཆུ་ཆུང་ངུ་ཞིག་འབོག་པ་ལས་གཞན་ཐམས་ཅད་ལྷམ་ཕུད་ཀྱི། བུ་མོ་གཅིག་གིས་ལྷམ་ཡང་མ་ཕུད་པར་ཆུ་བརྒལ་ལོ། དེ་ནས་ཡང་སོང་བ་ལས། ཆུ་ཆེན་པོ་ཞིག་བརྒལ་བས། བུ་མོ་གཞན་གྱིས་གོས་ཕུད་ནས་ཆུར་ཞུགས། བུ་མོ་དེ་འབའ་ཞིག་གོས་ཀྱང་མ་ཕུད་པར་ཆུ་བརྒལ་ལོ། དེ་ནས་ཚལ་ཞིག་གི་ནང་དུ་ཕྱིན་ནས། བུ་མོ་གཞན་ནི་ཤིང་ཁར་འཛེག་ཅིང་མེ་ཏོག་ཐོགས་ན། བུ་མོ་དེ་འབའ་ཞིག་ས་ལས་བཏུས་ནས་གཞན་བས་མང་དུ་རྙེད་དོ། དེ་ནས་བྲམ་ཟེ་དེ་བུ་མོའི་དྲུང་དུ་སོང་སྟེ། ཁྱོད་ལ་ཐེ་ཚོམ་ཞིག་དྲིས་ན་ཁྱོད་ཀྱིས་དེ་ལ་ལན་ལེགས་པར་ཐོབ་ཤིག་ཅེས་སྨྲས་སོ། བུ་མོས་ཀྱང་ཐེ་ཚོམ་ཡོད་ན་དྲིས་ཤིག་ཅེས་སྨྲས་པ་དང་། བྲམ་ཟེས་དྲིས་པ། བུ་མོ་ཁྱོད་ཆུ་བརྒལ་བ་ན། བུ་མོ་གཞན་གྱིས་ནི་ལྷམ་ཕུད་ནས་ཆུ་བརྒལ། བུ་མོ་ཁྱོད་འབའ་ཞིག་ལྷམ་ཡང་མ་ཕུད་པར་ཆུ་བརྒལ་བས། ཁྱོད་ལ་བསམ་པ་གཞན་ཅི་ཡོད། བུ་མོས་སྨྲས་པ། ཁྱོད་ཀྱི་ཐེ་ཚོམ་ནི་ངོ་མཚར་ཆེ་བ་ཡང་མ་ཡིན་ནོ། བདག་ས་སྐམ་པོ་ལ་འགྲོ་བའི་ཚེ། རྐང་བའི་འོག་ཏུ་ཅི་འགྲོ་བ་མིག་གིས་བལྟར་ཡོད་པས། ཚེར་མའམ་རྡོའམ་གྱོག་མོའམ། མི་བདེ་བའི་བག་ཡོད་ན་བཤོལ་ཏེ་འགྲོའོ། ཆུའི་སྟེང་ན་ཅི་ཡོད་པ་མིག་གིས་བལྟར་མེད་པས། གལ་ཏེ་ཚེར་མའམ་སྦྲུལ་ལམ་སྲིན་བུ་གདུག་པ་དག་བརྫིས་ན། རྐང་བ་ལ་གནོད་པར་འགྱུར་གྱི་དོགས་པས་ལྷམ་མ་ཕུད་པ་ཡིན་ནོ། བྲམ་ཟེས་སྨྲས་པ། འོ་ན་ཅིའི་ཕྱིར་གོས་དང་བཅས་སུ་ཆུ་ལ་འབོག། བུ་མོས་སྨྲས་པ། བུད་མེད་ཀྱི་ལུས་ལ་མཚན་བཟང་པོ་དང་ངན་པ་སྣ་ཚོགས་ཡོད་པས། གོས་འཛག་སྟེ་ཆུར་ཞུགས་ན། གཞན་གྱིས་མཐོང་སྟེ། མཚན་བཟང་ན་ནི་ཅང་མི་ཟེར་གྱི། མཚན་ངན་ན་འཕྱ་བར་འགྱུར་བས། བདག་གིས་གོས་མ་བརྫིས་པ་ཡིན་ནོ། བྲམ་ཟེས་སྨྲས་པ། འོ་ན་ཁྱོད་ཅིའི་ཕྱིར་གཅིག་པུར་ཤིང་ཁར་མི་འཛེག། བུ་མོས་སྨྲས་པ། གལ་ཏེ་ཤིང་ཁར་འཛེགས་ན། ཤིང་གི་ཡལ་ག་ཆག་གམ་ལྷུང་ན། ལུས་ལ་གནོད་པར་འགྱུར་བས། ཤིང་ཁར་མ་འཛེགས་པ་ཡིན་ནོ། བུ་མོ་དེ་ནི་རྒྱལ་པོ་རབ་གསལ་གྱི་གཅུང་། སྟོབས་ཀྱི་གྲོགས་པོ་ཞེས་བྱ་བའི་བུ་མོ་ཡིན་ཏེ། རྒྱལ་པོའི་གཅུང་དེ་སྔོན་ཉེས་པ་ཞིག་བྱུང་བས་ཡུལ་དེ་ནས་བསྐྲད་དེ། ཡུལ་འདིར་ཡོང་ནས་ལྷ་མཚམས་མ་ཆུང་མར་བླངས་པ་ལས་བཙས་པའི་བུ་མོ་ཡིན་ནོ། བྲམ་ཟེས་སྨྲས་པ། བུ་མོ་ཁྱོད་ནི་ཤིན་ཏུ་ཡང་མཁས་ཤིང་མཛངས་མ་ཞིག་ན། ཁྱོད་ལ་ཕ་མ་ཡོད་དམ། བུ་མོས་སྨྲས་པ། ཡོད་དོ། འོ་ན་འགྲོགས་ཏེ་ཁྱོད་ཀྱི་ཁྱིམ་དུ་འདོང་ངོ་། ཞེས་སྨྲས་ནས་དེའི་སྒོར་ཕྱིན་པ་དང་། བུ་མོ་ནང་དུ་སོང་སྟེ་ཕ་མ་ལ་སྨྲས་པ། སྒོ་ན་བྲམ་ཟེ་ཞིག་ཡབ་དང་མཇལ་འཚལ་ལོ་ཞེས་མཆིའོ། བུ་མོའི་ཕ་སྒོ་བྱུང་ནས་གཅིག་ལ་གཅིག་བདེའམ་ཞེས་ནད་དྲིས་ཏེ། ད་ ད་གཟོད་བུ་མོ་འདི་ཁྱོད་ཀྱི་བུ་མོ་ཡིན་ནམ་ཞེས་སྨྲས་སོ། སྨྲས་པ། བདག་གི་བུ་མོ་ཡིན་ནོ། འོ་ན་བདག་པོ་ཡོད་དམ། སྨྲས་པ། བདག་པོ་མེད་དོ། བྲམ་ཟེས་སྨྲས་པ། མཉན་དུ་ཡོད་པ་ན་བློན་པོ་ཆེན་པོ་རི་དྭགས་ཞེས་བྱ་བ་ཁྱོད་ཀྱིས་ཤེས་སམ། སྨྲས་པ། བདག་གིས་ཤེས་སོ། བྲམ་ཟེས་སྨྲས་པ། བློན་པོ་དེའི་བུའི་ནང་གི་ཐ་ཆུང་ཞལ་གཟུགས་ལེགས་ཤིང་ཡིད་གཞུང་བ་ཞིག་ཡོད་དེ། ཁྱོད་ཀྱི་བུ་མོ་ཆུང་མར་སློང་ངོ་། དེས་སྨྲས་པ། དེ་ནི་རིགས་ཆེ་ཞིང་མཐོ་བ་ཡིན་ཏེ། གལ་ཏེ་བུ་མོ་འདོད་ན་ལྷ་ཁྱོད་ཀྱིས་བསམ་པ་ལྟར་བྱའོ་ཞེས་སྨྲས་ནས། བྲམ་ཟེ་དེས་ཀྱང་གྲོགས་པོ་ཕྱིར་འགྲོ་བ་ལ་མཉན་དུ་ཡོད་པར་བྲམ་ཟེའི་ཐོག་ཏུ་ཡི་གེ་སྦྲངས་སོ། བྲམ་ཟེའི་ཐོག་ཏུ་ཡི་གེ་ཡོང་ནས། བག་མ་བསུ་བའི་རྟ་དང་ཤིང་རྟ་ལ་སོགས་པ་བཤམས་ནས། ཡུལ་ཤུ་རུ་ཤུ་དེར་ཆས་སོ། དེར་ཤིན་ཏུ་ཉེ་བ་དང་། སྔར་མི་གཅིག་མགྲོན་དུ་བཏང་ནས། དེས་ཀྱང་བུ་མོ་བག་མར་བཏང་བའི་སྟོན་མོ་བཤམས་ཏེ་བུ་མོ་ཐོག་མར་བཏང་ངོ་། དེ་དག་གིས་བུ་མོ་ཐོབ་ནས་མཉན་ཡོད་དུ་འགྲོ་བ་ན། བུ་མོ་དེའི་མས་མི་མང་པོའི་ནང་དུ་བུ་མོ་དེ་སྐད་ཅེས། ཁྱོད་ཀྱིས་དེང་ཕྱིན་ཆད་རྟག་ཏུ་གོས་བཟང་པོ་གྱོན་ཞིང་ཁ་ཟས་ཞིམ་པོ་ཟོ་ཞིག། ཉིན་གཅིག་བཞིན་དུ་རྒྱུན་མ་ཆད་པར་མེ་ལོང་ལ་ལྟོས་ཤིག་ཅེས་བསྒོས་ནས། བུ་མོས་ཀྱང་དེ་བཞིན་དུ་བགྱིའོ་ཞེས་སྨྲས་པ་དང་། སྐྱེ་བོ་དེ་མ་རངས་ཏེ་འདི་སྙམ་དུ་བསམས་སོ། མི་གཅིག་སྐྱེ་བ་སྐྱིད་སྡུག་ཀྱང་མི་རྟག་ན། གོས་བཟང་པོ་དང་ཁ་ཟས་ཞིམ་པོ་རྟག་ཏུ་ག་ལས་རྙེད། རྒྱུན་དུ་མེ་ལོང་ལ་ལྟོས་ཤིག་པ་ཡང་རིགས་པ་མ་ཡིན་ནོ་སྙམ་དུ་བསམས་ནས། སོ་སོར་ཞི་ཕྱག་བཙལ་ཏེ་གྱེས་སོ། དེ་དག་ཐམས་ཅད་འགྲོགས་ཏེ་ལམ་དུ་ཞུགས་ནས། ཕྱིར་ཡུལ་དུ་དོང་བ་ལས། བར་ན་ཁང་བ་བཟང་པོ་བསིལ་བ་ཞིག་ཡོད་དེ། དེ་དག་ལས་སྔར་དོང་བ་དག་ཁང་བ་དེ་ན་ལྟ་ཞིང་འཁོད་དོ། བག་མ་གསར་བ་ཡང་ཕྱིས་དེར་ཡོང་ནས། སྐྱེས་བུ་ལ་འདིའི་འོག་ཏུ་བཞུགས་སུ་མི་རུང་གི། མྱུར་དུ་ཐང་བུ་ལ་བཞུད་དོ་ཞེས་གསོལ་བ་དང་། མནའ་མས་སྨྲས་པ་བཞིན་དུ་ཐང་བུ་ལ་བྱུང་ངོ་། གཡོག་ཁ་ཅིག་འགྲོར་མ་བཏུབ་སྟེ་ཁང་བའི་འོག་ན་འདུག་པ་ལས། རིང་པོ་མ་ལོན་པར་བ་ལང་དང་རྟ་དག་གཅིག་ཏུ་ཡོང་ནས་ཀ་བ་ལ་བསྙོན་པ་དང་། ཁང་བ་བརྡིབས་ནས་ཁང་བའི་འོག་ན་འདུག་པ་དག་འོག་གོ། སྐྱེས་བུས་བསམ་པ། བདག་སྲོག་དང་བྲལ་བ་ལས་ཐར་བར་བྱས་པ་ནི་མནའ་མ་འདིའི་ཡོན་ཏན་ཡིན་ནོ་སྙམ་ནས། མནའ་མ་ལ་ལྷག་པར་བྱམས་པའི་སེམས་སྐྱེས་སོ། དེ་ནས་ཡང་སོང་སོང་བ་ལས། ཆུ་ཤོད་ཅིག་ཏུ་རྩྭ་དང་ཆུར་བསྡམས་པ་ཞིག་ཏུ་བཏབ་པ་ལས། མནའ་མ་ཕྱིས་ཡོང་ནས་ཆུ་ཤོད་འདིར་ཞུགས་སུ་མི་རུང་གི། མྱུར་དུ་ཕེབས་ཤིག་ཅེས་གསོལ་བ་དང་། ལོགས་ཤིག་ཏུ་ཕེབས་མ་ཐག་ཏུ། གྲུ་ཆར་དྲག་པོ་བབས་ནས། སྔར་བཏབ་པའི་ཆུ་ཤོད་དུ་ཤ་ཆེན་པོ་བྱུང་ངོ་། སྐྱེས་བུས་བསམ་པ། བདག་སྲོག་དང་བྲལ་བ་ལས་མནའ་མ་འདིས་ལན་གཉིས་ཀྱི་བར་དུ་ཐར་བར་བྱས་སོ་སྙམ་དུ་བསམས་ནས། ཆས་ཏེ་སོང་བ་ལས་ཡུལ་དུ་ཕྱིན་ཏོ། དེ་ནས་གཉེན་པ་རྣམས་ལྷགས་ཏེ། དགའ་བའི་གཏམ་བྱས་ནས་སྟོན་མོ་ཆེན་པོ་བྱས་ཏེ། ཉི་མ་གཅིག་གི་བར་དུ་དགའ་བའི་རྩེད་མོ་བྱས་སོ། མགྲོན་ཀུན་གྱེས་པའི་འོག་ཏུ། མནའ་མ་རྣམས་བཀུག་སྟེ་འདི་སྐད་ཅེས་བསྒོའོ། ཁོ་བོ་ནི་མནའ་མ་དགོས་ཏེ་ལས་རྣམས་ཀྱིས་སྐྱོན། མནའ་མ་ཁྱེད་རྣམས་ལ་ཁྱིམ་གྱི་ལས་དང་ནོར་རྫས་ཀྱི་མཛོད་རྣམས་གཏད་དགོས་ན། ཁྱེད་གང་གིས་བང་མཛོད་ཀྱི་ལྡེ་མིག་བཅང་བར་བྱ་ཞེས་དྲིས་པས། མནའ་མ་ཆེན་མོ་དྲུག་ཆར་གྱིས་མི་ནུས་སོ་ཞེས་གསོལ་ནས། ནང་གི་ཆུང་བའི་བདག་གིས་ནུས་སོ་ཞེས་གསོལ་ཏོ། དེ་ནས་ཁྱིམ་བདག་གིས་ཀྱང་བང་མཛོད་ཐམས་ཅད་ཀྱི་ལྡེ་མིག་གཏད་དེ། མནའ་མས་ཀྱང་དེ་བཞིན་དུ་ཉམས་སུ་བླངས་ནས། ནངས་པར་ནི་སྔར་ལངས་ཤིང་ཁང་བའི་ནང་ཀུན་ཕྱག་དར་བྱས་ནས་ཆག་ཆག་གིས་བཏབ་བོ། དེ་ནས་ཁ་ཟས་ཀྱི་དབྱེ་བྱས་ནས་སྔར་ཇ་ཇུག་ལ་སོགས་པའི་ཆེ་རིམ་གྱི་ཟན་བྱིན་ནོ། དེའི་འོག་ཏུ་བྲན་འཁོལ་དང་ལས་བྱེད་རྣམས་ལ་ཟན་བྱིན་ནས་སོ་སོར་ལས་ལ་བརྩོན་ཏེ། ད་གཟོད་བདག་ཟན་ཟའོ། རྟག་ཏུ་དེ་དང་འདྲ་བར་བྱས་པས། སྐྱེས་བུས་ཀྱང་བདག་གི་མནའ་མ་འདི་ནི་གཞན་དང་མི་འདྲ་སྟེ་ཐ་མལ་པ་ནི་མ་ཡིན་ན། ཅིའི་ཕྱིར་བུ་མོ་བདག་གིས་མིས་བསྒོ་བ་ལྟར་མི་བྱེད་སྙམ་ནས། འདི་སྐད་ཅེས་སྨྲས་སོ། ཁྱེད་ཁྱིམ་ནས་ཆས་པའི་ཚེ། ཁྱོད་ཀྱི་མས་རྟག་ཏུ་གོས་བཟང་པོ་གྱོན་ལ་ཁ་ཟས་ཞིམ་པོ་ཟོ་ཞིག། རྟག་ཏུ་མེ་ལོང་ལ་ལྟོས་ཤིག་ཅེས་བྱ་བ་ཅིའི་ཐ་ཚིག་ཅེས་དྲིས་པས། མནའ་མས་པུས་མོ་ས་ལ་བཙུགས་ཏེ་འདི་སྐད་ཅེས་གསོལ་ཏོ། བདག་གི་མས་གོས་བཟང་པོ་གྱོན་ཅིག་ཅེས་བསྒོ་བ་ནི། སྟེང་དུ་གྱོན་པའི་བཞག་གོས་ལྟ་བུ་ལ་རྟག་ཏུ་བག་བྱ་ཞིང་མ་རྙིང་བར་གྱིས་ཤིག། མགྲོན་རྣམས་ཞི་མི་དག་ཡོང་ན། གོས་མ་ངན་ཞིག་ཅེས་མཆིའོ། རྟག་ཏུ་ཁ་ཟས་ཞིམ་པོ་གསོལ་ཞེས་པ་ནི། ཁ་ཟས་ཞིམ་པོ་དང་གསོལ་པ་ལ་བགྱི་བ་མ་ལགས་ཀྱི། སུ་བས་ཀྱང་ཞེས་ཟེར་ན་འགྲེ་བས། ཁ་ཟས་ཀུན་ཞིམ་པོ་བྱས་ཞེས་མཆིའོ། རྟག་ཏུ་མེ་ལོང་ལ་ལྟོས་ཤིག་ཅེས་བསྒོ་བ་ནི། འཁར་བའམ་ལྕགས་ཀྱི་མེ་ལོང་ལ་ལྟ་བ་མ་ལགས་ཀྱི། སྔར་ལོངས་ལ། ཕྱི་ནང་གི་ཕྱག་དར་བྱ་བ་དང་། ཆག་ཆག་གདབ་པ་དང་། ཁྲི་གདན་བཏིང་བ་ལ་སོགས་པ་ལས་བྱ་བ་རྣམས་ལེགས་པར་གྱིས་ཤིག་ཅེས་མཆི་བ་སྟེ། བདག་གི་མས་བསྒོ་བ་ནི་འདི་ལྟ་བུ་ལགས་སོ། ཞེས་གསོལ་བ་དང་། མནའ་མ་དེ་ལ་ལྷག་པར་བྱམས་ཏེ་ཁྱིམ་གྱི་ལས་ཐམས་ཅད་བསྟན་ནས་ཐམས་ཅད་བདེ་ཞིང་སྐྱིད་པར་གྱུར་ཏོ། དེའི་ཚེ་ན། བྱ་དག་ཅིག་རྒྱ་མཚོས་བླངས་ནས་འབྲས་ཟ་ཟ་བ་ལས། འབྲས་ཀྱི་སྙེ་མ་ཁྱེར་ཏེ་འཕུར་བ་ལས། རྒྱལ་པོའི་ཕོ་བྲང་གི་ཐད་ཀར་ཕྱིན་ནས། འབྲས་ཀྱི་སྙེ་མ་དག་ཅིག་ཤོར་ཏེ་ཕོ་བྲང་གི་ཐད་ཀར་ལྷུང་ངོ་། འབྲས་ཀྱི་སྙེ་མ་གཅིག་གིས་རྒྱལ་པོ་ལ་ཕུལ་ནས། རྒྱལ་པོས་ཀྱང་འབྲས་བཟང་པོ་འདི་ལྟ་བུ་ནི་སྨན་དུ་རུང་། ངེད་ཀྱིས་ས་བོན་དུ་བྱའོ་སྙམ་ནས། བློན་པོ་ཀུན་ལ་ཤེས་ཤེས་སུ་བགོས་ཏེ་རྨོས་ཤིག་ཅེས་བསྒོའོ། དེའི་ཚེ་ཁྱིམ་བདག་དེས་ཀྱང་ཉུང་ཟད་ཅིག་ཐོབ་ནས་ཕྱིར་ཁྱིམ་དུ་ཡོང་སྟེ། མནའ་མ་ལ་འབྲས་འདི་རྨོས་ཤིག་ཅེས་བསྒོའོ། མནའ་མས་དེས་ཀྱང་བསྒོ་བ་བཞིན་དུ་བྲན་ཁོལ་ལ་བྱིན་བཏབ་ནས། ཞིང་ཞིམ་པར་རྨོས་ནས་དེ་བཞིན་དུ་ལེགས་པར་སྐྱེས་ཏེ་འབྲས་མང་ཞིག་བྱུང་ངོ་། གཞན་གྱིས་རྨོས་པ་ནི་ལས་སུ་ལེགས་པར་མ་བྱས་པས་གཅིག་ཀྱང་མ་སྐྱེས་སོ། དེའི་ཚེ་ན་རྒྱལ་པོའི་བཙུན་མོ་ནད་ཀྱིས་བཏབ་པ་ལས་སྨན་པས་དཔྱད་བྱས་ནས། ན་བ་འདི་ལ་རྒྱ་མཚོའི་གླང་གི་འབྲས་བྱིན་ན་འཚོའོ་ཞེས་བཤད་པས། རྒྱལ་པོས་ཀྱང་རྒྱ་མཚོའི་གླང་གི་འབྲས་ཤིག་སོ་སོ་ནས་མོད་དུ་བཅུག་པ་དྲན་ནས། རྒྱ་མཚོའི་གླང་གི་འབྲས་ཤིག་མོད་དུ་བཅུག་པ་ཡོད་དམ་མེད་ཅེས་དྲིས་པས། བློན་པོ་ཁ་ཅིག་གིས་ནི་འབྲས་རྨོས་པ་མ་སྐྱེས་སོ་ཞེས་མཆིའོ། ཁ་ཅིག་གིས་ནི་འབྲས་ཀུན་ཞི་བའི་ཚལ་དུ་མ་མཆིས་སོ་ཞེས་མཆིའོ། དེའི་ཚེ་ན་ཁྱིམ་བདག་དེ་ཡང་ཕྱིར་ཁྱིམ་དུ་སོང་ནས་མནའ་མ་ལ། དེ་སྔོན་འབྲས་ཤིག་རྨོ་བར་བཅུག་པ་སྐྱེས་སམ་མ་སྐྱེས། རྒྱལ་པོའི་བཙུན་མོ་ནད་ཀྱིས་བཏབ་སྟེ་སྨན་དུ་དགོས་སོ། མནའ་མས་གསོལ་བ། འབྲས་རྨོས་པ་རབ་ཏུ་ལེགས་ཏེ། མི་གཅིག་གི་སྨན་དུ་མ་བོས་ཀྱི། ཡུལ་གཅིག་གི་མི་ཡང་སོས་པ་ཙམ་མཆིས་སོ། ཁྱིམ་བདག་དེས་འབྲས་དེ་ལས་ཤས་ཤིག་རྒྱལ་པོ་ལ་ཕུལ་ནས། རྒྱལ་པོས་ཀྱང་འབྲས་དེ་བཙུན་མོའི་སྨན་བྱས་ནས་བཙུན་མོ་ཡང་སོས་ཏེ། རྒྱལ་པོ་རབ་ཏུ་དགའ་ནས་བྱ་དགའ་མང་དུ་བྱིན་ནོ། དེའི་ཚེ་ཤུ་རུ་ཤུ་ཏའི་རྒྱལ་པོ་དང་། ཡུལ་མཉན་ཡོད་ཀྱི་རྒྱལ་པོ་གཉིས་གཅིག་ལ་གཅིག་མི་དགའ་བས་རྟག་ཏུ་མི་སྡུམ་མོ། དེའི་ཚེ་ན་ཤུ་རུ་ཤུ་ཏའི་རྒྱལ་པོས་མཉན་ཡོད་ཀྱི་རྒྱལ་པོ་དེ་ལ། བློན་པོ་མཁས་པ་མཛངས་ཤིང་བློ་དང་ལྡན་པ་ཡོད་དམ་མེད་དགའ་མོ་སྙམ་ནས། ཕོ་ཉ་གཅིག་ཡུལ་མཉན་ཡོད་དུ་བཏང་སྟེ། ཕོ་ཉ་དེ་ལ་རྒོད་མ་མ་བུ་གཉིས། མ་དང་བུ་འདྲ་བ་སྤུ་མདོག་གཅིག་པ། བྱེ་བྲག་མི་ཕྱེད་པ་མར་མེད་གཉིས་སྤྲུལ་ཏེ་མ་ནི་གང་བུ་ནི་གང་ཡིན་པ་བྱེ་བྲག་ཕྱེས་ཤིག་ཅེས་དྲངས་ངོ་། རྒྱལ་པོ་དང་བློན་པོ་རྣམས་ཀྱིས་བལྟས་པས་གཅིག་གིས་ཀྱང་བྱེ་བྲག་མ་ཕྱེད་དོ། དེ་ནས་ཁྱིམ་བདག་དེ་ཁྱིམ་དུ་ཡོང་བ་དང་། མནའ་མས་གཏམ་ཅི་གསན་ཞེས་ཞུས་པ་དང་། གཏམ་འདི་ལྟ་བུ་དག་གྲག་གོ་ཞེས་མནའ་མ་ལ་རྒྱས་པར་གཏམ་བྱས་སོ། མནའ་མས་གསོལ་བ། འདི་ནི་ཤིན་ཏུ་ཡང་རིག་པར་སླའོ། རྒོད་མ་མར་མེ་གཉིས་ཐོག་མ་ལྷན་ཅིག་ཏུ་རྩྭ་བཟང་བོ་ཞིག་བྱིན་ཅིག་དང་། མ་གང་ཡིན་པ་དེ་ནི་རྩྭ་ཆུས་ཕུད་དེ་བུ་ལ་བཏབ་བོ། ཁྱིམ་བདག་གིས་མནའ་མས་སྨྲས་པ་བཞིན་དུ་རྒྱལ་པོ་ལ་གསོལ་ནས། རྒྱལ་པོས་ཀྱང་རྩྭ་བྱིན་ཏེ་བལྟས་པས་དེ་བཞིན་དུ་འགྱུར་ཏེ། མ་དང་བུ་ཡང་དོགས་ནས་ཕོ་ཉ་དེ་ལ་མ་ནི་འདིའོ། བུ་ནི་འདིའོ་ཞེས་སྨྲས་སོ། དེ་བཞིན་དུ་སྨྲས་པ་བདེན་ཏེ་མ་ནོར་རོ་ཞེས་མཆིས་སོ། དེ་ནས་ཕོ་ཉ་དེ་ཡུལ་དུ་སོང་ནས་རྒྱལ་པོ་ལ་དེ་བཞིན་དུ་རྒྱས་པར་གསོལ་ཏོ། དེ་ནས་ཡང་ཕོ་ཉ་གཅིག་བཏང་སྟེ། སྦྲུལ་སྦོམ་ཕྲ་དང་རིང་ཐུང་མཉམ་པ། འདྲ་བ་གཉིས་ཤིག་བསྐུར་ནས། སྦྲུལ་འདི་གཉིས་ལ་ཕོ་གང་ཡིན་པ་དང་མོ་གང་ཡིན་པ་བྱེ་བྲག་གྱིས་ཤིག་ཅེས་བསྒོའོ། རྒྱལ་པོ་རབ་གསལ་རྒྱལ་དང་བློན་པོ་རྣམས་འདུས་ཏེ་བཤད་ན་གཅིག་གིས་ཀྱང་མ་རྟོགས་སོ། དེ་ནས་ཁྱིམ་བདག་དེའི་ཁྱིམ་དུ་མནའ་མ་ལ་དྲིས་པས། མནའ་མས་བསྟན་པ། རས་འཇམ་པོ་ཞིག་ཐོངས་ལ། སྦྲུལ་དེའི་སྟེང་དུ་ཞོག་ཅིག་དང་། གང་མོ་ཡིན་པ་དེ་ནི་ཅང་མི་འགུལ་ཉལ་ལོ། གང་ཕོ་ཡིན་པ་དེ་ནི་མི་བཟོད་དེ་འདུག་ཏུ་མི་བཏུབ་པས་རིགས་སོ། ཅི་མངོན་ཞེ་ན། གང་མོར་གྱུར་པ་ནི་འཇམ་ཞིང་ཡང་བ་ལ་ཆགས་སོ། གང་ཕོར་གྱུར་པ་ནི་རང་བཞིན་གྱིས་ཁྲོ་བས་འཇམ་པོ་ལ་མི་བཟོད་དེ་ཉལ་དུ་མི་བཏུབ་པས་དེས་རྟོགས་པར་འགྱུར་རོ། ཁྱིམ་བདག་དེས་ཀྱང་རྒྱལ་པོ་ལ་དེ་བཞིན་དུ་གསོལ་ཏེ། མནའ་མས་སྨྲས་པ་བཞིན་དུ་བྱས་པས། ཕོ་གང་ཡིན་པ་དང་མོ་གང་ཡིན་པ་བྱེ་བྲག་ལེགས་པར་བྱས་ཏེ། ཕོ་ཉ་བ་དེ་ལ་འདི་ནི་ཕོ་ཡིན་ནོ། འདི་ནི་མོ་ཡིན་ནོ་ཞེས་བསྒོས་པས། དེ་བཞིན་ཏེ་མ་ནོར་རོ་ཞེས་མཆིས་སོ། དེ་ནས་རྒྱལ་པོ་དེ་ཤིན་ཏུ་དགའ་ནས། དེ་ལ་ནོར་རིན་པོ་ཆེ་མང་དུ་བྱ་དགའ་བྱིན་ནོ། དེ་ནས་ཡང་ཤིང་འདོམ་དོ་བ། སྦོམ་ཕྲ་མཉམ་པ་ཁྱད་པར་མེད་པ། འཛེར་བ་དང་སྟ་རེ་དང་རྟའི་རྗེས་མེད་པ་ཞིག་བསྐུར་ཏེ། ཤིང་དེའི་མགོ་མཇུག་གང་ཡིན་པ་བྱེ་བྲག་བྱོས་ཤིག་ཅེས་བསྒོའོ། རྒྱལ་པོ་དང་བློན་པོ་རྣམས་འདུས་ཏེ་དཔྱད་ན་གཅིག་གིས་ཀྱང་མ་ཤེས་ཏེ། ཁྱིམ་བདག་དེ་ཡང་མནའ་མར་དྲིས་པས། འདི་ནི་ཤིན་ཏུ་ཡང་སླ་སྟེ། ཤིང་འདིའི་མགོ་མཇུག་རྟོགས་པར་འདོད་ན། ཆུའི་ནང་དུ་ཞོག་ཅིག་དང་། རྩ་བ་ནི་ཐུར་དུ་ནུར་གྱི་མགོ་ནི་ཕྱིར་བྱུང་བའི་རིགས་སོ། ཁྱིམ་བདག་དེས་ཀྱང་རྒྱལ་པོ་ལ་དེ་བཞིན་དུ་གསོལ་ཏེ། མནའ་མས་སྨྲས་པ། དེ་བཞིན་དུ་བྱས་པས་མགོ་མཇུག་རྟོགས་པར་གྱུར་ཏེ། འདི་ནི་མགོའོ། འདི་ནི་རྩའོ་ཞེས་བསྒོས་པས། ཕོ་ཉས་ཀྱང་དེ་བཞིན་ཏེ་བདེན་ནོ་ཞེས་སྨྲས་སོ། དེ་ནས་རྒྱལ་པོ་རབ་ཏུ་དགའ་ནས། ཕོ་ཉ་དེ་ལ་བྱ་དགའ་མང་དུ་བྱིན་ནས། ཕོ་ཉ་དེ་ཕྱིར་དུ་ཕྱིན་ནས་རྒྱལ་པོ་ལ་རྒྱལ་བར་གསོལ་བ་དང་། རྒྱལ་པོ་དེས་ཕོ་ཉ་ལ་རིན་པོ་ཆེ་མང་དུ་བསྐུར་ཏེ། རྒྱལ་པོ་ཆེན་པོ་དེ་ལ་བློན་པོ་མཛངས་པ་བློ་དང་ལྡན་པ་ཡོད་ཀྱིས། འདི་དག་ཕུལ་ལ་ཕྱིན་ཆད་བསྡུམ་པར་བྱའོ་ཞེས་བསྒོ་ནས། རྒྱལ་པོ་རབ་གསལ་རྒྱལ་གྱིས་དེ་ལྟ་བུར་འགྱུར་བ་ལ་རབ་ཏུ་དགའ་སྟེ། ཁྱིམ་བདག་དེ་ལ་ཁྱོད་ཀྱིས་དེ་དག་ཇི་ལྟར་རྟོགས་ཤིང་ཤེས་ཞེས་སྩལ་ཏོ། ཁྱིམ་བདག་གིས་གསོལ་བ། འདི་ནི་བདག་གིས་རྟོགས་པ་མ་ལགས་ཀྱི། བདག་གི་མནའ་མ་བློ་དང་ལྡན་པ་ཞིག་མཆིས་པ་དེས་རྟོགས་སོ། རྒྱལ་པོས་དེ་སྐད་ཅེས་གསོལ་བ་གསན་ནས་རབ་ཏུ་དགའ་སྟེ། ཁྱིམ་བདག་གི་མནའ་མ་དེང་ཕྱིན་ཆད་ང་དང་མིང་སྲིང་དུ་བྱའོ་ཞེས་བཀའ་སྩལ་ཏོ། ཁྱིམ་བདག་གི་མནའ་མ་ཞེས་སེམས་ཅན་དང་ལྡན་པར་གྱུར་ཏེ། ཟླ་བ་དགུ་ཚང་ནས་སྒོ་ང་32བྱུང་སྟེ། སྒོ་ང་རེ་རེའི་ནང་ནས་བུ་ཆེས་སྔ་ཕྱི་ལེགས་པ་ལྟ་ན་སྡུག་པ་བཟང་བ་རེ་རེ་བྱུང་ངོ་། བུ་དེ་དག་ཆེར་སྐྱེས་ནས་དཔའ་ཁྱད་ཟླ་མེད་དེ། མི་གཅིག་གིས་ཀྱང་མི་སྟོང་ཐུབ་པར་གྱུར་ཏེ། དེའི་ཕ་མ་ཡང་བུ་དེ་དག་ལ་རབ་ཏུ་སྡུག་པར་སེམས་ཏེ། ཡུལ་མི་ཐམས་ཅད་དང་དེ་དག་ལ་བག་བྱེད་དོ། ཞེས་ཡུལ་དེ་ན་རིགས་ཆེ་ཞིང་མཐུན་པ་ཆེ་ཞིང་མཐོ་བ་ལས་ཆུང་མ་ཡང་བླངས་སོ། དེའི་ཚེ་ན་ལྷ་མཚམས་མ་དད་པའི་སེམས་དང་ལྡན་པས། སངས་རྒྱས་དང་དགེ་འདུན་སྤྱན་དྲངས་ཏེ། བཅོམ་ལྡན་འདས་ཀྱིས་ཆོས་བསྟན་པས། ཁྱིམ་གང་གི་མི་ཐམས་ཅད་རྒྱུན་དུ་ཞུགས་པར་གྱུར་ན། ཁྱེའུའི་ནང་གི་ཐ་ཆུང་འབའ་ཞིག་གིས་འབྲས་བུ་མ་ཐོབ་སྟེ། ཁྱེའུ་དེ་གླང་པོ་ཆེ་ལ་ཞོན་ནས་གྲོང་ཁྱེར་གྱི་ཕྱི་རོལ་དུ་རྩེར་སོང་བ་ལས། གྲོང་ཁྱེར་གྱི་ཕྱི་རོལ་ན་ཆུ་ཆེན་པོ་ཞིག་འབབ་པ་ལ་ཟམ་པ་ཆེན་པོ་ཞིག་ཡོད་དེ། ཁྱེའུ་དེ་ཟམ་པའི་སྟེང་དུ་ཕྱིན་པ་དང་། བློན་པོ་ཆེན་པོའི་བུ་ཞིག་ཀྱང་ཤིང་རྟའི་ནང་ན་འདུག་སྟེ། ཕྱི་རོལ་ནས་ནང་དུ་ཡོང་བ་དང་། ཟམ་པའི་སྟེང་དུ་འཕྲད་པ་ལས། གཉིས་ཀ་ཆོ་རིགས་ཀྱིས་ཉེན་ནས་གཅིག་གིས་གཅིག་ལ་མ་ཆོད་ལོ། ལྷ་མཚམས་མའི་བུ་ཁྲོས་ནས་གླང་པོ་ཆེ་ལ་ཞོན་བཞིན་དུ། བློན་པོ་ཆེན་པོའི་བུ་ཤིང་རྟ་དང་བཅས་པ་ཟམ་པའི་འོག་ཏུ་བོར་རོ། བློན་པོའི་བུ་དེ་ལུས་དང་རྐང་ལག་མནན་ནས་ངུས་ཏེ་ཕྱིར་ཁྱིམ་དུ་ཡོང་ནས། ཕ་མ་ལ་འདི་སྐད་དུ། ལྷ་མཚམས་མའི་བུས་བདག་མ་གནང་བར་འདི་ལྟར་གནོད་པ་བྱས་ནས། ལུས་ཀུན་སྣད་དོ་ཞེས་གསོལ་ཏོ། བློན་པོ་ཆེན་པོ་དེ་ཤིན་ཏུ་མི་དགའ་བར་གྱུར་ནས། བུ་ལ། དེ་དག་ནི་ཤིན་ཏུ་ཡང་སྟོབས་ཆེ་བའི་སྟེང་དུ། རྒྱལ་པོ་དང་གཉེན་པས་རྩོད་པར་དཀའ་ན། འོན་ཀྱང་དེ་ལ་ནི་གུ་དོ་ཞིག་བྱའོ་སྙམ་ནས། རིན་པོ་ཆེ་སྣ་བདུན་ལས་བྱས་པའི་འཁར་བ་32ཤིག་བྱས་ཏེ། འཁར་བའི་ནང་དུ་རལ་གྲི་སོ་རྣོན་པོ་རེ་རེ་བཅུག་ནས། ཁྱེའུ་32པོ་དེ་ལ་རེ་རེ་བྱིན་ནས་འདི་སྐད་ཅེས་བསྒོས་སོ། ཁྱོད་ནི་གཞོན་དར་ལ་བབ་པའི་རྩེ་བའི་དུས་ལ་བབ་སྟེ། ཁྱོད་ཀྱིས་ཕྱིར་རྩེ་བའི་རྐྱེན་དུ་འཁར་བ་འདི་དག་བྱས་ཀྱིས། ཁྱེད་རྣམས་ཐོགས་ལ་རྩེ་ཞིག་ཅེས་བསྒོའོ། ཁྱེའུ་དེ་དག་ཀྱང་ཤིན་ཏུ་དགའ་ནས། འཁར་བ་དེ་དག་བླངས་ནས་རེ་རེ་ཐོགས་ཏེ། རྒྱལ་པོའི་ཁྲིམས་ཀྱིས་རྒྱལ་པོ་དང་འཕྲད་པ་ན། མཚོན་ཐོགས་སུ་མི་གནང་ངོ་། དེ་དག་འཁར་བ་ཐོགས་ཏེ་རྒྱལ་པོའི་ཞབས་འབྲིང་ན་འཁོད་པ་ལས། བློན་པོ་དེས་རྒྱལ་པོ་ལ་འདི་སྐད་དུ་ཕྲ་མ་གསོལ་ཏོ། ལྷ་མཚམས་མའི་བུ་32པོ་དེ་ནི། གཞོན་ཞིང་དར་ལ་བབ་སྟེ། སྟོབས་ཀྱིས་མི་གཅིག་གིས་ཀྱང་སྟོང་ཐུབ་པ་དེ་དག་ནི་རྒྱལ་པོ་ལ་གནོད་པ་ཞིག་བགྱི་བར་སེམས་སོ་ཞེས་གསོལ་ཏོ། འོན་ཀྱང་རྒྱལ་པོ་དེ་ལ་ཐུགས་མ་ཆེས་པ་མེད་པ་ལས། བློན་པོ་ཡང་གསོལ་བ། བདག་གིས་སྔར་གསོལ་བ་འདི་བདེན་ཏེ་རྫུན་མ་ལགས་པས་རྟག་ཏུ་བདའོ། ཁྱེའུ་འདི་དག་གི་ལག་ན་ཐོགས་པའི་འཁར་བའི་ནང་ན་རལ་གྲི་རེ་རེ་ཆེ་བའི་གནོད་པ་རྒྱུན་དུ་མངོན་ནོ། བློན་པོས་གསོལ་བ་བཞིན་དུ་ཁྱེའུ་དེ་དག་གི་འཁར་བ་སྟེར་བས་མཚོན་ཡོད་པར་གྱུར་ནས། གཅིག་གཅིག་ནས་བོས་ཏེ་ཅད་ཀྱིས་བཟུང་ནས་ཀུན་བསད་དོ། ཁྱེའུ་དེ་དག་གི་མགོ་བཅད་དེ་ཁྱེའུའི་མགོ་32་སྒྲོམ་གཅིག་གི་ནང་དུ་བཅུག་ནས་ཁ་ལེགས་པར་བཅད་དེ་སྲིང་མོའི་སྟེང་དུ་བསྐུར་རོ། དེའི་ཚེ་ན་ཁྱེའུ་དེ་དག་གི་མས་སངས་རྒྱས་དང་དགེ་འདུན་སྤྱན་དྲངས་ཏེ། རྒྱལ་བས་སྒྲོམ་བསྐུར་ཏེ་ཡོང་བ་ལ། འདིའི་ནང་ན་མཆོད་པ་བྱེད་པའི་ཐུར་མ་ཞིག་ཡོད་ཡང་དག་སྙམ་ནས། སྒྲོམ་ཁ་ཕྱེ་བར་བརྩམས་པ་ན། བཅོམ་ལྡན་འདས་ཀྱིས་སྒྲོམ་རེ་ཞིག་ཁ་མ་ཕྱེ་བར་ཞལ་ཟས་གསོལ་ལགས་ནས། གསོལ་བྱས་ཤིག་ཅེས་བཀའ་སྩལ་ཏོ། དེ་ནས་ཞལ་ཟས་གསོལ་ནས་བཅོམ་ལྡན་འདས་ཀྱིས་ཁྱེའུའི་མ་ལ་ཆོས་བསྟན་པ། ལུས་འདི་ནི་མི་རྟག་པ་སྟེ་སྡུག་བསྔལ་བ། སྟོང་བ། བདག་མེད་པ། སྙིང་པོ་མེད་པ། རིང་པོར་མི་ཐོགས་པ་ཀུན་ནས་ཉོན་མོངས་པས་བཅིངས་ཤིང་གླགས་པ་དང་། སྡུག་བསྔལ་གྱིས་གཟིར་བ་སྟེ། འདོད་པ་ཞེས་བྲལ་བའི་མྱ་ངན་གྱི་ལུས་འདི་ཆུད་ཟོས་ཀྱང་ཕན་པ་མེད་དེ། གང་མཁས་པ་ཤེས་རབ་ཅན་གྱིས་ནི་དོན་འདི་རྟོགས་པར་འགྱུར་རོ་ཞེས་བཀའ་སྩལ་བ་དང་། ལྷ་མཚམས་མས་ཀྱང་རྟོགས་ནས། ལན་གཅིག་ཕྱིར་མི་ལྡོག་པའི་འབྲས་བུ་ཐོབ་པར་གྱུར་ཏེ། རབ་ཏུ་དགའ་མགུ་རངས་ནས་ཐལ་མོ་སྦྱར་ཏེ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། བདག་ལ་ཐུགས་བརྩེ་བའི་སླད་དུ། བདག་གིས་གསོལ་བ་འདི་བཞི་ཞིག་གནང་བར་མཛད་དུ་གསོལ། བདག་ཅག་གིས་གསོལ་བ་བཞི་ལ། གཅིག་ནི་དགེ་སློང་ནད་པ་རྣམས་ལ་ནད་ཀྱི་རྐྱེན་སྨན་དང་བཟའ་བ་དང་བཏུང་བ་ཡིད་བཞིན་དུ་སྩལ་བ་དང་། གཉིས་ནི་དགེ་སློང་ནད་པའི་གཡོག་བགྱི་བའི་བཟའ་བ་དང་བཏུང་བ་ཡིད་བཞིན་དུ་སྦྱར་བ་དང་། གསུམ་དུ་ནི་དགེ་སློང་མགྲོན་པོའི་ཡོ་བྱད་སྦྱར་བ་དང་། བཞིར་ནི་དགེ་སློང་མགྲོན་དུ་འགྲོ་བའི་རྒྱགས་དང་ཡོ་བྱད་སྦྱར་བར་འཚལ་ལོ། དེ་ཅིའི་ཕྱིར་ཞེ་ན། དགེ་སློང་ནད་པ་དག་ནི་ནད་ཀྱི་རྐྱེན་སྨན་དང་བཟའ་བ་དང་བཏུང་བ་མི་ལྡན་ན། ནད་འཚོ་དཀའ་སྟེ། གལ་ཏེ་ན་ཚེ་བར་ཆད་དུ་ཡང་འགྱུར་རོ། དགེ་སློང་ནད་གཡོག་ཀྱང་ཁ་ཟས་མེད་པའི་རྐྱེན་གྱིས་བསོད་སྙོམས་བགྱིད་དོ། བསོད་སྙོམས་ལ་དུས་མ་མཆིས་ཏེ། གལ་ཏེ་ཆོས་སུ་འདོད་པ་མ་རྙེད་ན། ནད་པ་ཞེ་སྡང་སྐྱེས་ཏེ་ནད་འཚོ་བ་དཀའ་བས་དེ་ལ་ཡང་ཁ་ཟས་དབུལ་བར་འཚལ་ལོ། ཞེས་རིང་པོ་ནས་མཆིས་པའི་དགེ་སློང་ཡིད་མ་འདྲིས་ཏེ་ཞེ་མ་ཆེས་པས་བསོད་སྙོམས་བགྱིད་དོ། བསོད་སྙོམས་བགྱིས་པ་ན་ཁྱིམ་པའམ་མ་རུངས་པས་གཙེས་ཏེ་ཞེ་སྡང་སྐྱེས་ན་ད་གཟོད་ཉམས་པར་འགྱུར་བས། དེ་ལ་ཡང་ཁ་ཟས་དབུལ་བར་འཚལ་ལོ། དགེ་སློང་མགྲོན་དུ་མཆི་བ་གྲོགས་དང་ལྡན་ཡང་། ལམ་རྒྱགས་མ་མཆིས་པས་གྲོགས་དང་བྲལ་ན་ཤིན་ཏུ་གཅན་གཟན་མང་པོའམ་མི་རྒོད་མ་རུངས་པ་མཆིས་ཏེ། གཅིག་པུར་སོང་ན་དེ་ཡང་ལས་ཀྱི་བར་ཆད་དུ་འགྱུར་བས། དེའི་དགེ་བ་ཡང་སྦྱར་བར་འཚལ་ལོ། དེའི་ཚེ་བཅོམ་ལྡན་འདས་ཀྱིས་ལྷ་མཚམས་མའི་གསོལ་བ་བཞི་བོ་གསན་ནས། ཤིན་ཏུ་ལེགས་སོ་ཞེས་བཏགས་ཏེ། ཁྱེད་ཀྱིས་གསོལ་བ་བཞི་བོ་འདིའི་བསོད་ནམས་རྒྱ་ཆེན་པོ་ནི། སངས་རྒྱས་ལ་མཆོད་པ་བྱས་པ་དང་ཐ་མི་དད་དོ་ཞེས་བཀའ་སྩལ་ནས། དགེ་འདུན་དང་བཅས་ཏེ། སླར་གཤེགས་པའི་འོག་ཏུ་སྒྲོམ་ཕྱེ་སྟེ་བལྟས་པས། བུའི་མགོ་32་ཡོད་པ་མཐོང་ནས། འདོད་པ་དང་བྲལ་བའི་ཕྱིར། མི་དགའ་བས་གདུང་བར་ནི་མ་གྱུར་གྱི། འདི་སྐད་དུ། ཀྱེ་མ་མི་གཅིག་སྐྱེ་བ་ལ་ཚེ་ཟད་པ་ཡོད་དེ་རིང་པོ་མ་ཐོགས་སོ། ང་ཡང་རྒྱུན་ལྔ་གང་དུ་སྡུག་བསྔལ་མྱོང་བར་འགྱུར་ཞེས་སྨྲས་སོ། ཁྱེའུ་32་ཀྱི་མས་རིགས་སུ་ཉེ་བ་རྣམས་དེ་ལྟར་འགྱུར་བ་ཐོས་ནས་ཤིན་ཏུ་ཡིད་མི་དགའ་སྟེ། ཞེ་སྡང་སྐྱེས་ནས་འདི་སྐད་དུ། རྒྱལ་པོ་ཆེན་པོས་ནི་འདི་ལྟར་མི་མ་ཉེས་ཀུན་བསད་ཀྱིས། དམག་སོགས་ལ་དགྲ་བྱ་བར་འདོང་ངོ་ཞེས་སྨྲས་ནས། དམག་གི་དཔུང་བསགས་ཏེ་རྒྱལ་པོ་ཕོ་བྲང་བསྐོར་ཏོ། དེའི་ཚེ་ན་རྒྱལ་པོ་སྐྲག་ནས་སངས་རྒྱས་གང་ན་བར་བྲོས་སོ། དེ་དག་གིས་དེ་སྐད་ཅེས་ཐོས་ནས། དམག་གི་དཔུང་གིས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ཡང་བསྐོར་ཏོ། དེའི་ཚེ་ན་ཀུན་དགའ་བོས་རྒྱལ་པོ་རབ་གསལ་རྒྱལ་གྱིས་ལྷ་མཚམས་མའི་བུ་32་བསད་དེ། མིའི་རིགས་སུ་གཏོགས་པ་རྣམས་ཀྱི་ཤ་གཉེར་དུ་ཡོངས་སོ་ཞེས་ཐོས་ནས། པུས་མོ་ས་ལ་བཙུགས་ཏེ་ཐལ་མོ་སྦྱར་ནས། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། ཅིའི་རྒྱུ་ཅིའི་རྐྱེན་གྱིས་མི་32་རྒྱལ་བའི་གཅིག་གྱུར་བཀུམ་པར་གྱུར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། ལྷ་མཚམས་མའི་བུ་32་པོ་འདི། དང་འབའ་ཞིག་ཏུ་རྒྱལ་བའི་གཅིག་གྱུར་དུ་བསད་པར་མ་ཟད་དོ། 32་པོ་ཅིའི་ཕྱིར་གཅིག་གྱུར་ཚེ་འཕོས་པ་ཁྱོད་ལ་རྒྱས་པར་བསྟན་གྱིས། ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་ཅེས་བཀའ་སྩལ་ནས། ཀུན་དགའ་བོས་ཀྱང་དེ་བཞིན་དུ་བགྱིའོ། ཐོས་པར་འཚལ་ལོ་ཞེས་གསོལ་ཏོ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། སྔོན་འདས་པའི་དུས་ན་མི་32་པོ་འདི་གཅིག་ལ་གཅིག་དགའ་ཞིང་བཤེས་པ་དང་། ཡིད་གཅིག་པར་གྱུར་ནས་དེ་དག་གྲོས་མཐུན་པར་ཕ་རོལ་གཞན་གྱི་བ་ལང་གཅིག་བརྐུས་སོ། དེའི་ཚེ་ཡུལ་དེ་ན་རྒན་མོ་དབུལ་མོ་བུ་ཚ་མེད་པ་ཞིག་ཡོད་དོ། བ་ལང་རྐུ་བའི་མི་རྣམས་རྒན་མོ་དེའི་ཁྱིམ་དུ་ཁྲིད་དེ་ཡོང་ནས་གསད་པར་བྱས་པ་དང་། རྒན་མོ་ཡང་རྒན་གྱི་རིང་ནས་ཤིང་ལ་སོགས་ཏེ་ཤ་འཚོད་པའི་ཡོ་བྱད་སྦྱར་རོ། མི་དེ་དག་གིས་དེར་བ་ལང་བསད་པ་ན་བ་ལང་དེས་ཀྱང་གསོད་པར་ཤེས་ནས། མདུད་པར་བཟུང་སྟེ། ཁྱོད་ཀྱིས་ད་ང་བསད་པས་ན། མ་འོངས་པའི་དུས་སུ་ཡང་ཅི་སྟེ། འབྲས་བུ་ཐོབ་ན་ཡང་མི་གཏང་སྟེ་གསོད་པར་ཤོག་ཅིག་ཅེས་དམ་བཅས་མ་ཐག་ཏུ་བ་ལང་དེ་མི་རྣམས་ཀྱིས་བསད་ནས། ཁ་ཅིག་ནི་བཙོས། ཁ་ཅིག་ནི་བསྲེགས་ཏེ་ཟོས། རྒན་མོ་ཡང་བ་ལང་གི་ཤས་འགྲངས་ནས་རབ་ཏུ་དགའ་སྟེ། སྔོན་ཆད་ཀྱང་དེ་ལྟ་བུའི་མགྲོན་ཞིག་ཡོང་ན། དེང་ལས་ཕན་ཐོགས་པ་ནི་མེད་དོ་ཞེས་སྨྲས་སོ། དེའི་ཚེ་དེ་ན་བ་ལང་དེ་ནི་རྒྱལ་པོར་གསད་རྒྱུ་ཡིན་ནོ། དེའི་དུས་ན་བ་ལང་རྐུ་བ་ནི་ལྷ་མཚམས་མའི་བུ་32་པོ་ཡིན་ནོ། དེའི་ཚེ་ན་རྒན་མོ་ཁྱིམ་བདག་མོ་དེ་ནི་དེ་དག་གི་མ་ཡིན་ཏེ། རྣམ་པར་སྨིན་པའི་འབྲས་བུས་ཚེ་རབས་500འི་བར་དུ་རྟག་ཏུ་བསད་པར་གྱུར་ཏེ། དེའི་དུས་ན་རྒན་མོ་རྗེས་སུ་ཡི་རང་ཞིང་དགའ་བ་ཙམ་གྱིས་རྟག་ཏུ་དེ་དག་གི་མ་བྱས་ནས་མྱ་ངན་གྱིས་རབ་ཏུ་གདུང་བར་གྱུར་ཏེ། ད་འདིར་ང་དང་ཕྲད་ནས་འབྲས་བུ་ཐོབ་པར་གྱུར་ཏོ། ཀུན་དགའ་བོས་ཀྱང་ཐལ་མོ་སྦྱར་ནས་བཅོམ་ལྡན་འདས་ལ་གསོལ་བ། དེ་དག་གིས་ནི་བསོད་ནམས་ཅི་ཞིག་བགྱིས་ན་རིགས་ཆེ་ཞིང་མཐོ་བ་དང་ལོངས་སྤྱོད་དང་ལྡན་པ་དང་དཔའ་ཞིང་ཉམས་རྩལ་དང་ལྡན་པར་གྱུར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྔོན་འདས་པའི་དུས་ན་སངས་རྒྱས་འོད་སྲུང་འཇིག་རྟེན་དུ་གཤེགས་པའི་ཚེ། རྒན་མོ་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཞིག་ཡོད་དེ། སྤོས་མང་དུ་ཉོས་ནས་མར་དང་སྦྱར་ཏེ་རྟག་ཏུ་མཆོད་རྟེན་ལ་བསྐུལ་ཏོ། ལམ་ཀ་ཞིག་ན་མཆོད་རྟེན་ལ་བསྐུལ་པ་ལས་མི་32་ཤིག་དེར་ལྷགས་ནས། རྒན་མོས་མཆོད་རྟེན་ལ་བསྐུལ་བའི་གྲོགས་བྱས་ཏེ། རྒན་མོ་དེས་ཀྱང་མི་32་པོ་ལ། ཁྱེད་ཀྱིས་ཁོ་མོ་མཆོད་རྟེན་བསྐུལ་པ་བཏང་བའི་བསོད་ནམས་ཀྱིས། གང་ནས་གང་དུ་སྐྱེས་ཀྱང་སྔ་ཕྱི་ལེགས་པ་དང་མཐུ་རྩལ་དང་ལྡན་པར་གྱུར་ཅིག་ཅེས་སྨྲས་ནས། དེ་དག་ཀྱང་རབ་ཏུ་དགའ་བཞིན་དུ་མཆོད་རྟེན་བསྐུལ་བའི་ལས་བྱས་ནས་འདི་སྐད་ཅེས་སྨྲས་སོ། བདག་ཅག་ནི་རྒན་མོ་འདིའི་དབང་གིས་བསོད་ནམས་ཀྱི་ལས་བགྱིས་པར་གྱུར་ཏོ། གང་ནས་གང་དུ་སྐྱེས་ཀྱང་ཆོ་རིགས་མཐོ་ཞིང་བཙན་ཕྱུག་པ་དང་ལོངས་སྤྱོད་དང་ལྡན་པ་དང་། རྒན་མོ་འདི་ཡང་རྟག་ཏུ་བདག་གི་མར་གྱུར་ཏེ། བདག་ཅག་ཀྱང་འདིའི་བུར་གྱུར་པ་དང་། རྟག་ཏུ་སངས་རྒྱས་དང་ཆོས་ཐོས་པ་དང་མི་འབྲལ་ཏེ། འབྲས་བུ་ཡང་མྱུར་དུ་ཐོབ་པར་ཤོག་ཅིག་ཅེས་སྨོན་ལམ་བཏབ་བོ། རྒན་མོས་ཀྱང་དེ་བཞིན་དུ་གྱུར་ཅིག་ཅེས་སྨྲས་པས། ཚེ་རབས་500འི་བར་དུ་ཆོ་རིགས་མཐོ་ཞིང་བཙུན་པར་གྱུར་ཏོ། དེའི་ཚེ་དེ་ན། རྒན་མོ་དེ་ནི་ད་ལྟ་ཁྱེའུ་དེ་དག་གི་མ་ཡིན་ནོ། དེའི་ཚེ་དེ་ན་མི་32་པོ་ནི་ཁྱེའུ་32་པོ་ཡིན་ནོ། དེའི་ཚེ་དམག་གི་དཔུང་རྣམས་སངས་རྒྱས་ཀྱིས་གསུངས་པ་ཐོས་ནས་ཞེ་སྡང་གི་སེམས་ཞི་སྟེ། འདི་སྐད་དུ། རྒྱལ་པོ་ཆེན་པོས་ཀྱང་མ་ཉེས་ཀྱི། མི་འདི་དག་གི་སྔོན་གྱི་འབྲས་བུའི་རྣམ་པར་སྨིན་པ་སྟེ། བ་ལང་གཅིག་བསད་པ་ཙམ་གྱིས་འདི་ལྟ་བུར་གྱུར་ཏོ། རྒྱལ་པོ་རབ་གསད་རྒྱུ་འདི་ནི་བདག་ཅག་གི་ཇོ་བོ་ཡིན་ནོ། ཅིའི་ཕྱིར་འདི་ལ་འཁུ་ཞིང་གནོད་པར་སེམས་ཞེས་སྨྲས་ནས་མཚོན་ཆ་བོར་ཏེ་རྒྱལ་པོ་ལ་བོས་ནས། ཉེས་པ་བཤགས་པས་རྒྱལ་པོས་ཀྱང་སྤྱོད་པ་སྨྲས་པར་བཏང་ངོ་། དེའི་ཚེ་བཅོམ་ལྡན་འདས་ཀྱིས་སྔོན་བྱུང་བ་འདི་དང་གླེང་གཞི་འདིས་འཁོར་བཞི་བོ་ལ་དམ་པའི་ཆོས་རྒྱས་པར་བསྟན་ཏོ། དགེ་བའི་ལས་ནི་བརྩོན་འགྲུས་སུ་བྱ་བའི་རིགས་པ་དང་། མི་དགེ་བའི་སྡིག་པའི་ཆོས་ནི་མི་བྱ་བའི་རིགས་སུ་ཡང་བསྟན། འཕགས་པའི་བདེན་པ་བཞི་ཡང་རྒྱས་པར་བསྟན་པས། འཁོར་མང་པོ་རྣམས་ཀྱིས་ཐོས་ནས། ཐམས་ཅད་ཀྱིས་འབྲས་བུ་ཐོབ་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་ཡི་རངས་ནས་མངོན་པར་དགའོ། བློན་པོ་རི་དྭགས་ཀྱི་བུ་བདུན་གྱི་ལེའུ་སྟེ་23་པའོ།